བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལ་ཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ད་རིང་གི་ལྷག་དཀར་གྱི་འཚམས་འདྲི་དང་སྦྲགས། གཤམ་ནས་ན་གུས་པས་མུ་མཐུད་ནས་ཁ་སང་ལྗགས་ཀློག་ཞུ་མཚམས་འདིར་མར་ཁྱུག་ཙམ་ལྗགས་ཀློག་ཞུ་གི་ཡིན་ན་གཤམ་ལ་མུ་མཐུད་གསན་རོགས། ཁ་སང་གི་ལྗགས་ཀློག་ཞུ་མཚམས་ནི་ཤོག་གྲངས་189། འོག་ནས་ཡར་བརྩིས་པའི་ཡིག་ཕྲེང་བདུན་པའི་ལ་སླེབས་བསྡད་ཡོད། གཉིས་པ། གནས་ཚུལ་གང་ཡིན་རུང་རྒྱ་ཆེ་ས་ནས་བལྟས་ན་ཕན་ཐོགས་ཡོང་གི་འདུག་གང་ཡིན་ཟེར་ན། ང་ཚོ་དཀའ་ངལ་གྱི་མདུན་དུ་མི་བཟོད་པ་དང་ནུས་མེད་ཀྱི་ཚོར་སྣང་བྱུང་བའི་གཞི་གཅིག་ནི། དཀའ་ངལ་ལ་ཡ་ཐག་ཉེ་ས་ནས་བལྟས་དྲགས་པས་རེད། དཔེར་ན། ང་ཚོས་སོ་སོའི་ལག་པའི་སྦར་མཐིལ་ལ་ཡ་ཧ་ཅང་གི་ཉེ་ས་ནས་བལྟས་ན། ལག་པ་ཧྲིལ་པོ་ཡག་པོ་མཐོང་མི་ཐུབ་པ་བཞིན་དུ། གནས་ཚུལ་ལ་ཧ་ཅང་ཉེ་ས་ནས་བལྟས་བསྡད་ན་མཐོང་རྒྱ་ཆུང་ཆུང་དང་བསམ་བློ་གུ་དོག་པོ་ཆགས་ངེས་རེད། དེ་ལས་ལྡོག་སྟེ་དཀའ་ངལ་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ལ་ཡ་རྒྱ་ཆེ་ས་ནས་བལྟས་ན། དཀའ་ངལ་དེའི་རྒྱུ་རྐྱེན། ནང་ཁུལ་གྱི་འབྲེལ་བ་བཅས་རྒྱུ་ཚོགས་དུ་མ་རྣམས་མཐོང་ཐུབ་པར་བརྟེན། དངོས་ཡོད་གནས་ཚུལ་དང་འཚམས་ཤིང་ལམ་ལྷོང་ཡོང་རེ་ཆེ་བའི་ཐབས་ལམ་ཞིག་འཚོལ་ཐུབ་པ་ཡོང་གི་རེད། རྒྱ་ཆེ་ས་ནས་བལྟས་ན། སྐབས་ཐོབ་ཀྱི་དཀའ་ངལ་དེའི་ཆེ་ཆུང་གི་ཚད་གཞི་ངོ་མ་དེ་མཐོང་ཐུབ་པས། སྔར་དཀའ་ངལ་ཤིན་ཏུ་ཆེན་པོ་ཆེ་སྟབས་གང་ཡང་མེད་པ་ལྟ་བུར་མཐོང་བ་དེ་ཉིད། དོན་དུ་དེ་འདྲའི་ཆེན་པོ་རང་མ་ཡིན་པར་སེལ་ཐབས་ཡོད་པ་ཞིག་ཏུ་མཐོང་ཐུབ་པ་དང་། དེ་བཞིན་དུ་གནས་ཚུལ་སྡུག་པོ་བྱུང་བ་དེ་ལ་ཡང་དགེ་མཚན་ཡོད་སྲིད་པ་ཡང་ངོས་འཛིན་ཐུབ་པ་ཡོང་གི་རེད། རྒྱ་ཆེ་ས་ནས་ལྟ་བ་དེས་རྐྱེན་ངན་བྱེ་བྲག་པ་དེ་དང་འབྲེལ་བའི་གོ་སྐབས་རྣམས་ཀྱང་མཐོང་ཐུབ་པ་ཡོང་གི་རེད། དེ་ཡང་ངོས་ནས་ཡང་ཡང་བརྗོད་མུས་ལྟར། ངོས་རང་རྒྱལ་ཁབ་ཤོར་ནས་བཙན་བྱོལ་བ་ཆགས་པ་དེ། དངོས་ཡོད་གནས་ཚུལ་དང་ཐག་ཉེ་རུ་ཕྱིན་ཡོད། བཙན་བྱོལ་ཡིན་དུས་སྤམ་མདོག་འཛིང་མདོག་དང་མཛད་སྒོ་གྲ་རྒྱས་བྱེད་ས་ཡོད་པ་མ་རེད། ངོས་རང་ལྷ་སར་བོད་རང་དབང་རང་བཙན་ཆོས་སྲིད་གཉིས་ལྡན་གཞུང་གི་འགོ་ཁྲིད་བྱས་ནས་བསྡད་ཡོད་ན། གསེར་གྱི་གསེབ་ཏུ་གྲགས་པའི་ཕོ་བྲང་ནང་དུ་རྩ་ཆེའི་ཏཱ་ལའི་བླ་མ་ཞེས་བཙོན་པ་ལྟར་གནས་ཏེ། ད་ལྟའི་ངོས་དང་ཧ་ཅང་མ་འདྲ་བ་ཞིག་ཆགས་ཡོད་ངེས་རེད། རང་ཡུལ་གྱི་ཕྱི་ལོགས་ལ་ཡང་བཙན་བྱོལ་དུ་སླེབས་པ་དེས། ལས་རིགས་དང་རྒྱབ་ལྗོངས་སྣ་ཚོགས་པའི་མི་སྣ་སྟེ། རང་མཉམ་ཆོས་པ་དང་། ཚན་རིག་པ། གཞན་ཡང་སྤྱི་ཚོགས་ལས་འགུལ་བ་ནས་སྲིད་དོན་འགོ་ཁྲིད་པའི་བར་དང་། དེ་བཞིན་དུ་སྒྱུ་རྩལ་བ་ནས་བཟོ་སྐྲུན་འཕྲུལ་ལས་པའི་བར་སོགས། ཤིན་ཏུ་མང་པོ་དང་ཐུག་འཕྲད་ཀྱི་གོ་སྐབས་བྱུང་། ཁྱད་པར་དུ་ངོས་རང་ཚན་རིག་པ་དང་མཐུན་གྲོགས་བྱས་ཏེ། ཁོང་ཚོ་དང་མཉམ་དུ་བགྲོ་གླེང་གཏིང་ཟབ་བྱ་རྒྱུ་བྱུང་བ་དེར་དམིགས་བསལ་གཅེས་འཛིན་བྱེད་ཀྱི་ཡོད། ང་ཚོ་བཙན་བྱོལ་དུ་སླེབས་པར་བརྟེན། རང་རེའི་བོད་བརྒྱུད་ནང་བསྟན་ལ་ཡང་དགེ་ཕན་ཆེན་པོ་བྱུང་བ་བརྗོད་ཆོག་གི་རེད། དཔེར་ན། དེང་ང་ཚོས་བཙུན་མ་ཚོར་གཞུང་ཆེན་སློབ་གཉེར་བྱེད་ཚུལ་ལྟོས་ཏེ། དགེ་བཤེས་མའི་ཕྱག་འཁྱེར་འབུལ་ལམ་གཏན་ཚུགས་ཟིན་པ་དང་། གདན་ས་ཁག་གི་སློབ་གཉེར་ཁོངས་སུ་ཚན་རིག་གི་སློབ་ཚན་བཅུག་པ། དེ་བཞིན་དུ་སེམས་ཀྱི་འགྲོ་སྟངས་ཞིབ་འཇུག་ཆེད་ཚན་རིག་པ་དང་ལྷན་དུ་བགྲོ་གླེང་དང་མཉམ་ལས་མུ་མཐུད་བྱེད་བཞིན་པར་མ་ཟད། སེམས་ཁམས་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་སེམས་སྦྱོང་བ་ལ་བརྟེན་པའི་ཐབས་ལམ་གསར་གཏོད་ཡོང་ཐབས་བྱེད་བཞིན་ཡོད། གནད་འགག་ལྟེ་བ་ནི་འདི་ཡིན་ཏེ། ཅི་སྟེ། རྒྱ་ཆེ་ས་ནས་ལྟ་བའི་ཕྱོགས་དེ་ཡོང་ཐབས་མ་བྱས་པར། ཕམ་ཉེས་ཀྱི་བསམ་བློ་སྦུབས་སུབ་དོག་པོ་རྐྱང་རྐྱང་བཏང་སྟེ་བསྡད་ན། རྐྱེན་ངན་གྲོགས་ཤར་གྱི་གོ་སྐབས་བཟང་པོ་རྣམས་ངོས་འཛིན་དང་བེད་སྤྱོད་གཏོང་བའི་བློ་སྤོབས་དང་འདུན་པ་ནམ་ཡང་ཡོང་གི་མ་རེད། གསུམ་པ། གནས་སྟངས་ཇི་ཙམ་སྡུག་ན་ཡང་རེ་བ་མ་འཕར་བར་བཟང་ཕྱོགས་ནས་ལྟ་བ། Optimism། ལྟ་རྒྱུ་དེ་འདེམས་དགོས། དཀའ་ངལ་སེལ་ཐབས་ཙམ་ཡང་མ་བྱས་གོང་ནས་བློས་གཏོང་བྱ་རྒྱུ་འདེམས་པ་ནི་ཡིད་ཆད་རིང་ལུགས་པ། Pessimism། རེད། འོན་ཀྱང་རེ་བཟང་ཕུགས་བཅོལ་གྱི་ལངས་ཕྱོགས་དེ་དངོས་ཡོད་གནས་ཚུལ་ཤེས་མདོག་དང་། བློ་མིག་ལེགས་པར་ཕྱེ་སྟེ་འདོན་སྤྲོད་ཀྱི་ཐབས་ལམ་ཡག་ཤོས་འཚོལ་བར་བརྟེན་དགོས་པ་ནི་བརྗོད་མི་དགོས། བོད་ཀྱི་སྐོར་ཆ་བཞག་ན། ང་ཚོའི་གནད་དོན་དེ་ནི་འཆི་དང་གསོན་གྱི་འགག་ལ་ཐུག་པ་དེ་ཡིན་སྟབས་བློས་གཏོང་བྱེད་ས་མེད། བློས་གཏོང་བྱེད་པ་ནི་ཡིད་ཆད་རིང་ལུགས་རེད། བཞི་པ་ནི། འདས་པའི་གྲུབ་འབྲས་ཆུང་ཆུང་ཞིག་ཡིན་ན་ཡང་དེ་ལ་ངོས་འཛིན་དང་དགའ་སྒོམ་བྱེད་དགོས། འདི་ནི་རང་ཉིད་ལ་ཡང་བློ་སྟོབས་སྐྱེད་པའི་སྐུལ་ལྕག་དང་། བརྩོན་པ་རྒྱུན་དུ་བསྟེན་པའི་ཀུན་སློང་མི་ཉམས་པར་གནས་པར་བྱེད་པའི་ཆ་རྐྱེན་མེད་དུ་མི་རུང་ཡིན། གང་ལྟར་ཡང་ཅི་སྟེ་དཀའ་ངལ་ལ་གདོང་ལེན་བྱས་ཏེ་གྲུབ་འབྲས་ཡག་པོ་ཐོབ་དགོས་ན། རེ་བ་ནམ་ཡང་མ་བརླག་པར་རྒྱུན་གནས་ཐུབ་པ་ངེས་པར་དུ་བྱེད་དགོས་པ་ཡིན། རེ་བ་དང་ལྡན་ན་གཅེས་སྤྲས་བྱེད་པའི་བློ་སྟོབས་དང་འབད་བརྩོན་བྱེད་པའི་སྙིང་སྟོབས་ཡོང་གི་རེད། མཐའ་དོན། གནས་ཚུལ་ག་རེ་བྱུང་ཡང་། འགྲོ་བ་མི་གཅིག་ལ་ཡིད་ཆེས་བརླག་མི་ཉན། འདིར་གནད་འགག་གཙོ་བོ་ནི། སོ་སོ་རང་ཉིད་མི་ལ་རང་ཆས་སུ་ཡོད་པའི་ཁྱད་ཆོས། གཞན་ལ་ཡང་བརྩེ་བའི་སེམས་དེ་མ་བྲལ་བར་གནས་དགོས་ཤིང་། ཐ་ན་རང་ལ་ཡང་འཚེ་བ་བྱས་དང་བྱེད་བཞིན་པའི་སྐྱེ་བོ་གཞན་དང་འབྲེལ་བ་བྱེད་དགོས་བྱུང་སྐབས་སུ་ཡང་། རང་གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པའི་ཚུལ་དེ་དང་དུས་ནམ་ཡང་མ་བྲལ་བ་བྱ་རྒྱུ་གལ་ཆེ། ངོས་སྒེར་ལ་ཡང་ཆ་བཞག་ན། གཞན་ཕན་གྱི་བློ་འདི་ངོས་རང་ལ་ནུས་སྟོབས་ཆེ་ཤོས་དང་བློ་སྤོབས་ཀྱི་འབྱུང་ཁུངས་ཆགས་ཡོད། དེ་ཡང་ཞོགས་ལྟར་ཡར་ལངས་དུས། རང་གཉིད་སའི་གོ་ལ་འདིའི་སྟེང་གི་མི་ཐེར་འབུམ་མང་པོའི་ནང་ནས། རང་གཉིད་སའི་གོ་ལ་འདིའི་སྟེང་གི་མི་ཐེར་འབུམ་མང་པོའི་ནང་ནས་གཅིག་ཡིན་པ་རང་གིས་དྲན་པ་དྲན་སྐུལ་བྱས་ཐོག་ང་ཚོ་ཚང་མ་རེ་རེ་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དང་། ཚང་མ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་ཆ་ནས་ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་ཐོགས་ཐབས་བྱེད་ཅིང་། དེ་ལ་བརྟེན་ནས་བདེ་སྐྱིད་ཀྱི་ཚོར་སྣང་ཡོང་གི་ཡོད་པ་རེད། དོན་དངོས་པོར་བྱས་ན། ང་བདེ་དོན་ཞེས་པ་གཞན་གྱི་བདེ་དོན་དང་། ངའི་བདེ་དོན་ཞེས་པ་གཞན་གྱི་བདེ་དོན་དང་གཏན་ནས་འབྲེལ་མེད་རང་དབང་བ་ཅིག་གཏན་ནས་མེད། གང་ཡིན་ཟེར་ན། རང་ཉིད་ཀྱི་བདེ་དོན་དེ་གཞན་གྱི་བདེ་དོན་དང་ཕན་ཚུན་ལྟོས་ཏེ་གནས་པ་འབའ་ཞིག་ཆགས་ཡོད། ཚུལ་དེ་རྣམས་དྲན་པར་བཞག་བཞིན་དུ། དངོས་གནས་ཞོགས་དག་ཕྱི་ལོའི་དུས་རབས་8པའི་ནང་བྱོན་པའི་སློབ་དཔོན་ཞི་བ་ལྷའི་གསུང་གཤམ་གསལ་གྱི་ཚིགས་བཅད་རྣམས་སྐྱོར་གྱི་ཡོད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཚིགས་བཅད་འདི་དག་འདོན་དུས་སྙིང་ནས་ཡིད་སྨོན་སྐྱེད་ཅིང་། ཉིན་རེ་ནས་ཉིན་རེ་རང་གི་ལྷག་བསམ་གྱི་སྟོབས་ཇེ་ཆེར་འཕེལ་ཡོང་གི་འདུག། ང་ཚོ་ཚང་མ་འཛམ་གླིང་ཆུང་ཆུང་འདི་མཉམ་སྤྱོད་བྱེད་མཁན་གྱི་འགྲོ་བ་མི་ཡིན་པ་གཅིག་མཚུངས་རེད། ང་ཚོ་ཚང་མ་འགྲོ་བ་མིའི་ལོ་རྒྱུས་རིང་པོའི་ཁྲོད་ཀྱི་དུས་སྐབས་བྱེ་བྲག་པ་འདིར་སྐྱེས་པ་གཅིག་མཚུངས་ཆགས་ཡོད། ག་ཚོད་རིང་ན་ཡང་ང་ཚོར་ཚེ་ཚད་ལོ་100ཙམ་ལས་མེད། འདི་ནི་སའི་གོ་ལའི་ལོ་ཚད་ཤིན་ཏུ་རིང་པོའི་ནང་དུ་དུས་ཡུན་སྐད་ཅིག་གཅིག་ཙམ་ཞིག་རེད། ང་ཚོའི་ངོས་ནས་དོན་གནད་གལ་ཆེ་ཤོས་ནི། ཚེ་ཐུང་ཚེ་ཐུང་འདི་ཇི་ལྟར་སྐྱེལ་མིན་དེ་རེད། གལ་ཏེ་ང་ཚོས་སོ་སོའི་མི་ཚེ་དེ་འགྲོ་བ་མིའི་ཐུན་མོང་གི་བྱམས་བརྩེའི་གཤིས་ཀ་དང་ཁ་བྲལ་ཏེ། རྩོད་རྙོག་དང་ཤོག་དྲིལ། འཚེ་བའི་ལས་སོགས་ལ་ཡང་བཀོལ་ཏེ་སྤྱད་ན། མི་ལུས་རྩ་ཆེན་འདི་ཆུད་ཟོས་སུ་བཏང་བ་མ་རེད་དམ། ཅི་སྟེ་ང་ཚོས་རང་གི་མི་ཚེ་དེ་གཞན་ལ་ཡང་བརྩེ་སེམས་ཐོག་འགྲོ་བ་མིའི་ཁྱིམ་ཚང་དང་ཉམས་ཆག་ཤོར་སླ་བའི་སའི་གོ་ལར་གང་ཕན་ཅི་ཕན་གྱི་སྟེང་ནས་བསྐྱལ་ན། སོ་སོའི་མི་ཚེ་དོན་སྙིང་དང་ལྡན་པ་ཞིག་བྱུང་བ་རེད། དེར་བརྟེན་སོ་སོའི་མི་ཚེའི་ཉིན་མཐའ་མ་དེ་སླེབས་དུས་འགྱོད་པ་མེད་པར་ཕྱི་མིག་ལྟ་ཐུབ་པ་དང་། སའི་གོ་ལ་འདིའི་སྟེང་མི་ཚེ་སྐྱེལ་རིན་ཆོག་པ་བྱུང་སོང་སྙམ་པ་ཞིག་ཡོང་གི་རེད། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ལེའུ་10པ་དེ་རིང་ནས་ཡོངས་སུ་མཇུག་སྒྲིལ་བ་ཡིན། གཤམ་ནས་ན་གུས་པས་མུ་མཐུད་ནས་ལེའུ་11པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ལྷན་རྒྱས་ཚོས་མུ་མཐུད་གསན་རོགས། ལེའུ་11པ། སྟོང་ལོའི་མཇུག་སྒྲིལ་མཚམས་ལ་ཡར་སོན་དུས། བོད་ནང་དུ་རྒྱ་ནག་གི་སྲིད་བྱུས་ཇེ་མཁྲེགས་སུ་བཏང་བའི་དབང་གིས་བྱུང་བའི་མཇུག་འབྲས་གཅིག་ནི། བོད་མི་དཀྱུས་མ་ཚོར་ཚབས་ཆེའི་དཀའ་ངལ་བཟོས་པ་ཙམ་དུ་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་ཐད་ལ་ཡང་ཡིད་སྐྱོ་དགོས་པའི་གོད་ཆག་བཟོས་པ་དེ་རེད། ངོས་ཀྱི་རེ་བར། པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཐད་བོད་ནང་གི་བཀྲ་ཤིས་ལྷུན་པོའི་དགོན་པ་དང་མཉམ་རུབ་བྱས་པ་བརྒྱུད། རྒྱ་ནག་གཞུང་དང་ཡང་འབྲེལ་མཐུད་བྱས་ཏེ་བཅོས་མིན་གྱི་རོགས་ཕན་བྱ་ཐུབ་ན་སྙམ་པ་བྱུང་། དེ་ལ་ཡང་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཞུང་འབྲེལ་འདེམས་སྒྲུག་བྱ་རྒྱུ་དེར་སྲིད་དོན་གྱི་གནད་འགག་ཡོད་པ་མཐོང་གི་ཡོད་མོད། སྤྱིར་ནས་བླ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་ཚུལ་གཞན་ལྟར། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱ་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཆགས་ཡོད། དེ་ལྟ་བས་ན། ཕྱི་ལོ་1991 སྤྱི་ཟླ་2པའི་ནང་། བོད་ཀྱི་ལོ་གསར་ཚེས་3གྱི་ཉིན་ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་བོད་ཕྱི་ནང་གང་དུ་འཁྲུངས་ཡོད་མེད་ཟན་བརྟག་དྲིས་པར། བོད་ནང་འཁྲུངས་ཡོད་ཅེས་ཐོན། དེར་བརྟེན་ཕྱི་ལོ་1991 ཟླ་བ་3པའི་ནང་ངོས་ནས་ལྡི་ལི་རྒྱ་ནག་གཞུང་ཚབ་བརྒྱུད་རྒྱ་ནག་གཞུང་ལ་ཡང་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཀྱི་ལས་དོན་ལ་ཡང་ཕན་གྲོགས་ཞུ་འདུན་ཡོད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་དུས་རབས་17པའི་ནང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པར་ངོས་འཛིན་གནང་བ་ནས་བཟུང་སྟེ། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེའི་དབར་ཕན་ཚུན་ཡང་སྲིད་ངོས་འཛིན་མཛད་རེས་གནང་སྲོལ་བྱུང་ཡོད་པ་རེད། ལོ་རྒྱུས་ཀྱི་ལམ་སྲོལ་དེ་འདྲ་ཡོད་སྟབས། པཎ་ཆེན་རིན་པོ་ཆེའི་གདན་ས་དང་འབྲེལ་ཡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་སྡེ་ཁག་གཞན་ཡང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་ངོས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཡོང་བའི་རེ་སྐུལ་བྱུང་དོན་དང་། ལོ་རྒྱུས་དང་ཆོས་ཕྱོགས་གང་ཐད་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཞུ་ཕྱོགས་ལ་རོགས་ཕན་བྱ་རྒྱུའི་འོས་འགན་ངོས་རང་གི་སྟེང་དུ་བབས་ཡོད་པ་རེད། ཕྱི་ལོ་1993གྱི་ཟླ་བ་7པའི་ཚེས་17ཉིན། གཞིས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་དང་། ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ནས། ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་དུ་ངོ་ཐུག་ཐོག་ཁོ་བོར་སྙན་ཞུའི་ཤོག་དྲིལ་ཅིག་བསྐུར་འབྱོར་གནང་། ཡང་སྲིད་རྩད་གཅོད་ཐོག་མཐུན་འགྱུར་རོགས་ཕན་ཡོང་བའི་རེ་སྐུལ་གནང་འདུག་པ་ལྟར། བྱ་བྲལ་རིན་པོ་ཆེ་ནས་རྒྱ་ནག་གི་འགོ་ཁྲིད་ཚོའི་མཁྱེན་རྟོགས་ཆ་ཚང་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་ཤག་བྱས་ཏེ། ཁོང་རྡ་རམ་ས་ལར་གྲོས་བསྡུར་ཆེད་མགྲོན་འབོད་བྱས་པ་ཡིན། ཁོང་རྡ་རམ་ས་ལར་ཕེབས་མ་ཐུབ་ཀྱང་། ཕྱི་ལོ་1994ལོའི་ལོ་མཇུག་ཏུ། བྱ་བྲལ་རིན་པོ་ཆེས་གཟབ་ནན་ཆེན་པོས་འདེམས་སྒྲུག་གནང་བའི་འོས་སྤྲུལ་20ལྷག་གི་མིང་ཐོ་འབྱོར་བར་མ་ཟད། ཁོང་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ངོས་ནས་ནི། དགེ་འདུན་ཆོས་ཀྱི་ཉི་མ་ཞུ་བའི་ཁྱེའུ་དེ་ཡང་སྲིད་འཁྲུལ་བྲལ་ཡིན་ལུགས་སྙམ་པའི་སྙན་སེང་ཡང་བྱུང་། གནས་ཚུལ་འདི་དག་གཞི་རྩར་བཞག་སྟེ་ངོས་ནས་བརྟག་པ་སྔ་ཕྱི་བགྱིས་པ་དང་འབྲེལ། ཆོས་སྐྱོང་ཁག་ལ་ཡང་ལུང་ཞུ་ཕུལ་བར། ཚང་མས་དོན་འབྲས་སུ་བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་དགོངས་ཚུལ་དང་རྩེ་མཐུན་བྱུང་བར་ངོས་རང་ཧ་ཅང་དགའ་པོ་བྱུང་། གནས་ཚུལ་འདི་སྤྱི་ལོ་1995འི་ཟླ་བ་2པའི་ནང་བྱ་བྲལ་རིན་པོ་ཆེར་གསང་རྒྱའི་ཐོག་ནས་ཕུལ་ཅིང་། དེ་དང་མཉམ་དུ་པཎ་ཆེན་སྐུ་ཕྲེང་11པ་ཁྱེའུ་ཆུང་ངུ་དེའི་ཞབས་བརྟན་གསོལ་འདེབས་ཤིག་གསར་དུ་བརྩམས་ཡོད་པ་དེ་ཡང་ཕུལ་བ་ཡིན། ངོས་ནས་བྱ་བྲལ་རིན་པོ་ཆེའི་པེ་ཅིང་གི་སྲིད་དོན་རྙོག་ཟིང་ནང་ནས་དོན་འབྲས་སོན་པའི་ཐབས་ལམ་ཞིག་རྙེད་ཐུབ་པའི་རེ་བ་བྱས་པ་ཡིན། དེ་ཡང་སྤྱིར་བླ་མའི་ཡང་སྲིད་ཀྱི་གནས་ཚུལ་ནི། བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཆོས་ལུགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། ངོས་འཛིན་བྱ་རྒྱུའི་འོས་སྤྲུལ་དེ་རྒྱ་ནག་གིས་བཟུང་བའི་ས་ཁོངས་སུ་ཡོད་པ་བཅས་ལ་བརྟེན། བྱ་བྲལ་རིན་པོ་ཆེ་དང་ཁོང་གི་ཚོགས་ཆུང་གིས་གདམ་ག་གནང་བ་དེར། རྒྱ་ནག་གི་འགོ་ཁྲིད་ཚོས་ཁས་ལེན་ཡོང་བའི་རེ་བ་བྱས་པ་ཡིན། རང་ཉིད་ནས་ཀྱང་སྐབས་དེར་བོད་སེ་ར་དགོན་པའི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་སུ་ཡང་གསང་བའི་ཐོག་ནས་ཡི་གེ་ཞིག་བསྐུར་ཏེ། ཡང་སྲིད་རྩད་གཅོད་ཚོགས་ཆུང་གི་འཆར་འབུལ་དང་། ངོས་ཀྱི་བརྟག་པ་གཉིས་རྩེ་མཐུན་གྱིས་ཡང་སྲིད་ངོས་འཛིན་གཏན་འཁེལ་བྱུང་བར་ཧ་ཅང་དགའ་བོ་བྱུང་ལུགས་བརྗོད་ཐོག་ངོས་ནས་བརྩམས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་ཀྱི་ངོ་བཤུས་ཀྱང་བསྐུར་བ་ཡིན། ངོས་ནས་དགེ་བཤེས་ལགས་ལ་རེ་སྐུལ་ཞུས་པའི་དོན་གནད་གཅིག་ནི། ཁོང་གི་ཤུགས་རྐྱེན་བེད་སྤྱོད་གནང་སྟེ། རྒྱ་ནག་གཞུང་གི་འགོ་ཁྲིད་ཚོར་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཡབ་ཡུམ་དང་ངོས་དབར་དངོས་ཤུགས་ཀྱི་འབྲེལ་བ་གང་ཡང་མེད་པའི་ཚུལ་དེ་ཡིད་ཆེས་ངེས་རྙེད་ཡོང་བ་བཟོ་རྒྱུར་རོགས་ཕན་གནང་རོགས་ཞེས་དང་། གནས་སྐབས་རིང་ངོས་ཀྱིས་བརྟག་པ་བགྱིས་པའི་གྲུབ་དོན་དེ་གསང་རྒྱ་བྱས་ཏེ་འཇོག་རྒྱུ་ཡིན་ཞེས་ཀྱང་བརྗོད་པ་ཡིན། སྟབས་མི་ལེགས་པ་ཞིག་ལ་ཡང་སྤྱི་ལོ་1995འི་ཟླ་བ་3པའི་ནང་རྒྱ་ནག་གཞུང་གིས་ཡང་སྲིད་འཁྲུལ་བྲལ་དེར་ཆོག་མཆན་མ་སྤྲད་པར། འོས་སྤྲུལ་གཞན་གསུམ་ནས་ལྔ་བར་གྱི་མཚན་ཐོ་གསེར་བུམ་དཀྲུགས་ཏེ་ངོས་འཛིན་བྱ་རྒྱུར་ཨུ་ཚུགས་རྒྱག་གི་ཡོད་སྟབས། ངོས་རང་བྱ་དཀའ་བྱེད་གཏད་དུ་གྱུར། ཁོ་ཚོས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ནོར་བ་ཞིག་ངོས་འཛིན་བྱེད་ཉེན་ཡོད་པས། ཇི་ལྟར་བྱས་ན་ལེགས་མིན་བརྟག་པ་ལན་མང་བྱས་འབྲས་སུ། པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་སྔོན་ནས་མོ་ལུང་སོགས་ལ་ཡང་བརྟེན་ནས་བརྟག་དཔྱད་རིམ་པར་བརྒྱབ་སྟེ་གཏན་འཁེལ་བྱུང་བའི་གནས་ཚུལ་དེ། འཛམ་གླིང་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོར་གསལ་བསྒྲགས་བྱ་རྒྱུའི་ཐག་གཅོད་བྱས་པ་ཡིན། དེར་བརྟེན་རྒྱ་གཞུང་ལ་ཡང་ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ཉིན་གཅིག་གི་གོང་དུ་སྔོན་བརྡ་སྤྲད་པ་དང་སྦྲགས། སྤྱི་ལོ་1995ཟླ་བ་5པའི་ཚེས་14ཉིན། ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ངོས་ནས་པཎ་ཆེན་སྐུ་ཕྲེང་11པར་ངོས་འཛིན་བྱས་ཡོད་པའི་ཚུལ་དེ་གསལ་བསྒྲགས་བྱས་པ་ཡིན། གལ་ཆེའི་གསལ་བསྒྲགས་དེ་དུས་ཚིགས་ངེས་ཅན་དེར་བྱེད་དོན་ནི། ཉིན་འདི་དཔལ་དུས་ཀྱི་འཁོར་ལོ་ཞེས་པ་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དང་འབྲེལ་བ་ཡོད་པའི་གནད་ཀྱིས་ཡིན་ཅིང་། དུས་འཁོར་གྱི་ཆོས་སྐོར་ནི་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ངོས་ནས་གསལ་བསྒྲགས་དེའི་ངོ་བཤུས་ཤིག་ལྡི་ལིའི་རྒྱ་ནག་གཞུང་ཚབ་ལ་ཡང་འཕྲོད་ངེས་དམ་དོན་བྱས་པ་མ་ཟད། གཞུང་ཚབ་བརྒྱུད་ནས་དེའི་ངོ་བཤུས་ཤིག་བོད་དུ་གཞིས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས་པའི་བྱ་བྲལ་རིན་པོ་ཆེ་དང་། ཡང་སྲིད་རྩད་གཅོད་ཚོགས་ཆུང་ལ་ཡང་སྤྲོད་རོགས་ཞེས་དོ་དན་བྱས་པ་ཡིན། ཁོ་བོ་རང་ངོས་ནས་བརྗོད་ན། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གཏན་འཁེལ་ཞུ་བ་དེ་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དང་འགྲོ་སྟངས་ལ་ཡང་བསྲེ་ལྷད་མེད་པར་སྲུང་བརྩི་བགྱི་བའི་གནད་དོན་གལ་ཆེན་ཞིག་ཆགས་ཡོད། ནམ་ཞིག་ངོས་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་མཚན་ལྡན་འདི་གདན་ས་བཀྲ་ཤིས་ལྷུན་པོའི་རང་གི་གཞུང་འབྲེལ་ཡང་སྲིད་རྩད་གཅོད་ཚོགས་ཆུང་གིས་འདེམས་སྒྲུག་ཞུས་པའི་ཁྱེའུ་དེ་རང་ཡིན་པའི་ཡིད་ཆེས་དང་ངེས་པ་རྙེད་པ་བྱུང་རྗེས་སུ། འོས་སྤྲུལ་གཞན་ལ་ཡང་རྒྱབ་གཉེར་བྱ་རྒྱུ་ནི་བློ་ཡུལ་དུ་ཤོང་ཐབས་མེད་པ་ཞིག་ཆགས་ཡོད། གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡང་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།